ལ་བཀྲ་ཤིས་བདེ་ལེགས། ཨ་ནི་ལོ་གསར་བཀྲ་ཤིས་བདེ་ལེགས། ལོ་གསར་བཀྲ་ཤིས་བདེ་ལེགས་ལབ་ཞུ་ཡ་ཡིན། ཨོ་ལགས། ད་དེ་རིང་བོད་རྒྱལ་ལོ་2152་ར། རབ་གནས་ཤིང་སྦྲུལ་ཡིན་ས་རེད། ཤིང་སྦྲུལ། ལོ་ཟླ་སྦྲུལ་ར། ད་ད་ལོ་ཨ་ནི་ང་ཚོ་དེ་དགོན་པར་འགྲོ་ཡོད་ར། ཨ་ནི་ག་ལབ་རེད། ཤར་པ་དགོན་པ་བྱས། ཨ་ནི་ད་ག་ནང་བཞིན་གྱི་ཕ་གི་ལ་ས་སྐྱ་དགོན་པ་ལ་ནི་ཆུང་ཆུང་ཡོད་ར། ད་རེས་གཅིག་སྤྱི་ཁང་ལ་མཛད་སྒོ་འགྲོ་ཡོད་ས་རེད་ར། ད་ཧ་གོ་མ་སོང་ར། གཅིག་ལྟ་ག་འགྲོ་དགོས་བསམ་སོང་། ད་མ་ང་ཚོ་དགོན་པ་ལ་འགྲོ་ཡ་བྱེད་ཀྱི་ཡོད། ཨའུཊ་ཕིཊ། ད་འགྲོ་བས། ལམ་ཁ་ལ་ཨིང་ལིཤ་བཤད་དེ་ཤི་སྟེ། འགྲོ་མ་འགྲོ་བ་ཞིག་ཨིང་ལིཤ་བཤད་དེ་ཤི་སྟེ། My baby. Hi, Mama. བཀྲ་ཤིས་བདེ་ལེགས་ལབ་མ་རེད་ནི་རེད། སྟོབས་ཆུང་ག་སྟོབས་ཆུང་བཀྲ་ཤིས་བདེ་ལེགས་ལབ་ད། བཀྲ་ཤིས་བདེ་ལེགས། ལོ་གསར་བཀྲ་ཤིས་བདེ་ལེགས་ལབ། ལོ་གསར་བཀྲ་ཤིས་བདེ་ལེགས། Welcome back to my Daddy YouTube channel. Today we're going to say བཀྲ་ཤིས་བདེ་ལེགས་to the kitchen. ཨོ། ད་ཚང་མ་ལོ་བཀྲ་ཤིས་བདེ་ལེགས་རོ། ཨ་ནི་welcome back to my channel. ད་དེ་རིང་ལོ་གསར་ཚེས་པ་གཅིག་ལ་བི་ལོག་ཏོ་བན་ད་ཡ་ལས་ཇོ། བརྙན་ཐུང་མ་བཟོས་རང་བཟོས་རོ། ད་ལོ་གསར་ཚེས་པ་གཅིག་ལ་ཅིག་རྟེན་འབྲེལ་བཟང་པོ་བྱས། ཨ་ནི་རྣམ་པ་ལྷན་རྒྱས་མང་པོ་ཆགས་འདུག་ཞུ་ནས། བརྙན་ཐུང་གཟིགས་གོ། འདི་ནི་ཡང་ཚང་མ་ར་ང་ཚོ་ཇག་སན་ཧའིཊ་ལབ་ཀྱི་ར། ང་ཚོ་བོད་པ་ད་ག་ལ་ཉོ་ཆ་རྒྱག་ས་ཡིན་ན་མེད་ན་འདི་མ་ཁེ་གོ་རེད། ཇག་སན་ཧའིཊ་ཡང་། འདི་ནི་ཕ་7900་ཕ་ཡོད་རེད། འདི་ནི་ཕ་ཁ་ཐུག་ཏུ་7900་ཡོད། འདི་ནི་ཡང་ཚང་མ་སབ་ཝེ་ཡ། སབ་ཝེ་ང་ཚོ་ཊེན་སི་ཊེ་ཤན་ལབ་ཀྱི་ར། ཚང་མ་དེ་ཡོད་རེད་ད། ཊེན་སི་ཊེ་ཤན་དེ་ད། སྟོབས་ཆུང་། ཡ་ད་དགོན་པ་སླེབས་སོང་། ད་ང་ཚོ་དེ་བཞག་པའི་སི་ཊོ་ལར། ཨོ་ཁེ། ཡ་ད་ང་ཚོ་དགོན་པ་ནང་ཕེབས་པ། དགོན་པ་ནང་ཕེབས། ཕྱི་མ་དེ་དག་ཁ་དྲོ་ཚེ་རིང་། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཨ་མ་བག་གྲོ་སྐུ་ཁམས་བཟང་། གཏན་དུ་བདེ་བ་ཐོབ་པར་ཤོག་ཟེར། ནད་ན་ཚ་མ་ཡོང་བ་ཤོག་ལོ་བརྒྱ་མཐོང་ཞིང་སྟོན་བརྒྱ་མཐོང་བ་དང་། ཚེ་རིང་ནད་མེད་བདེ་སྐྱིད་ཕུན་སུམ་ཚོགས། དགོན་པ་ནང་ལ་ཏུན་ཏ་ཧོ་འདུག་ཨ་དེ། ང་ཚོ་དགོན་པ་སླེབས། ད་ནི་རེད། སྐྱབས་སུ་མཆི་གོ། སྐྱབས་སུ་མཆི། ལག་པ་ཐལ་མོ་སྦྱར། ཕྱག་ཐལ་མོ་སྦྱར། ཕྱག་ཐལ་མོ་སྦྱར་ནི་རེད། སྐྱབས་སུ་མཆི་ལབ་ད། སྐྱབས་སུ་མཆི་ལབ་ད། སྐྱབས་སུ་མཆི་ལབ་མ་རེད། ད་རེས་ང་ཚོ་ཏིས་ཕྱི་དྲགས་སོང་ཡ། ཕྱི་དྲགས་ནི་ཏིས་ཅིག་ག་ལ་བ་ར། མི་མང་ཆེ་འགྲོ་ཚར་ཤག་ཤེས་ཞོགས་ཀས་སྔ་པོ་སླེབས་ན་མི་མང་པོ་སླེབས་ཀྱི་ལབ་ད། ཡང་འགྲོ་གོ་དགོན་པ་ཆུང་ཆུང་ཅིག་གོ། So you can shoot me, huh? My car. They had to. Thank you. Yeah, you wanna go there? Go get blessing. You blessing ཆེ། སྐྱབས་སུ་མཆི་ཞིག་དེ་དེ། དེ་དོ་དེ་སྐྱབས་སུ་མཆི་དེ་དོ། Blessing ཆེ་ཡོ་དེ། Yeah, yeah. Bow your head. སྐྱབས་སུ་མཆི་ཞིག་དེ། མགོ་ཐུག་མགོ་ཐུག་དབུ་ཐུག་དབུ་ཐུག་དབུ་ཐུག Touch your hair. Yeah, forehead. ཨོ་ལགས་སོ། ཨ་ནི་wish ཤེས་མེད wish. Okay. ཨ་དེ། ནུ་མ་དོ་དེ་ཁོ་དེ། ཨ་བ་ག་དེ་གི། ཤ། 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 ཟ་ག་པ་པ་ཟ་ག་པ་པ་ཟ་ག་རྒུན་འབྲུམ་ཡ་རྒུན་འབྲུམ། ཡ། ད་དེ་མོ་དེ་སྐྱིབས་ཐག་ཆེ་ཞིག་དེ། ད་རེས་མོ་དེ་དགོན་པ་ནང་ལ་མི་འདུག་ཡ་མ་འགྲོ་ཡ་ར་ར་སྐྱིབས་ཐག་ཆེ་ཞིག་ཅོ་ཅོ་ག་ཅོ་ཅོ། ཅོ་ཅོ་ཕ་གི། ཅོ་ཅོ་ག་ཅོ་ཅོ་ག་རྒུན་འབྲུམ། ཨམ་ཆེ་ཨམ་ཆེ་སོ་རྒྱབ་སོ་རྒྱབ། སོ་རྒྱབ། དེར་དེ། ད་རེས་ལྕམ་སྐུ་ཞབས་ཞེའུ་ཅིག་དེ། གཟབ་སྤྲོས་ཞེའུ་སྟེར་སོ་ཞིག་སྟེར་འདི་ཡིན་ས་དེ། ད་རང་ཞོགས་ཀས་ནས། ད་གཟབ་སྤྲོས་རྒྱག་དགོས་ར། ད་ལོ་གསར་ལ་གཟབ་སྤྲོས་མ་བྱས་ན་ནི་གང་། ཨ་ནི་ག་རེ་ལབ་ཡ་ད་ལོ་གསར་ལ་མེ་སེ་ཇི་འདུག་ལོ་གསར་ལ། ལོ་གསར་ལ་ཏིས་ཀོ། ལོ་གསར་ལ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཚང་མ་ལོ་གསར་བ་ལ་བྱ་བ་ལམ་འགྲོ་ཡོང་ཡ་གི་སྨོན་ལམ་ཡོད། ཨ་ནི་གཞན་པ། ཨ་ནི་ཚང་མ་ལ་ཚེ་རིང་ནད་ཉུང་ནད་མེད་ཚེ་རིང་། ད་ལོ་གསར་ལ་ང་ཚོ་དེ་དགོན་པ་ལ་མཆོད་མཇལ་སླེབས་བྱས་ཨ་ནི་བུ་མོ་ཏིས་ཅིག་ཡར་མར་སྐོར་ར་རྒྱག་དང་ཡ། ཨ་ཏིས་དེ་དེ་མ་གཞན་མ་ང་ཚོ་ལོག་འགྲོ་དགོས་བསམ་ས། ཨ་ནི་ཏིས་ཅིག་ལ་ནང་ལོག་འགྲོ་ཡིན་པ། ཨ་འདི་མ་སྟོན་གྱི་འདུག་ཤོག་ར། ད་ད་རིང་བརྙན་ཐུང་ད་སི་པེ་ཤལ་འདྲ་ཆགས་ཀྱི་འདུག་ར། ཁ་ཅིག་ལ་ན་ལོ་གསར་ད་ལོ་གསར་ཚེས་པ་དང་པོ་ལ་མི་ཚང་མ་སོ་སོ་དགོན་པ་མཇལ་འགྲོ་གོ་ར། ཨ་བརྙན་ཐུང་ཨིན་འདྲ་འདྲ་རེད་ར། ཨ་ཚང་མ་ལོ་གཟིགས་གཟིགས་བྱེད། གླིང་གི་ཚང་མ་ད་ད་ནི་ཤིན་ཏུ་ནང་ལེན་པ། ནང་ལས་གོས་ལོག་བརྗེ་པོ་བརྒྱབ། ད་ལོ་གསར་ག་ལ་དགོན་པ་མཇལ་དུ་ཚང་མ་མཇལ་ཚར་ཡིན་ར། ཨ་ནི་ང་ཚོ་དགོན་པ་གཞན་པ་ཅིག་འགྲོ་ཡ་ཅིག་ཡིན་ར། འགྲོ་ཐུབ་མ་སོང་། ད་དེ་རིང་ག་ལ་རེད། སྤུ་གུ་ཏིས་ཅིག་ག་ལ་རེད་ཡ་མ་ཅིག་ཐག་རིང་པོ་འགྲོ་ཡ་ལ་ཅ་སེམས་ཁུ་དང་ཨ་ནི་འོ་དེ་འགྲོ་མེད་ར། འདི་ག་ལ་བེ་བི་ཆུང་ཆུང་ཡོད་ར། འོ་དེ་འགྲོ་ཐུབ་མི་འདུག་ད་ད་ནང་ལས་ད་ད་ང་སྐྱེ་དམན་གྱི་ཨ་ནི་ང་ལ་དེ་ད་ད་ད་རིང་ད་ལོ་གསར་ཉིན་མོ་དེ་ལ་སྤྱི་བཏང་གི་ད་ཁ་ལག་ཡར་མར་བཟོ་མཁན་ཚང་མ་ང་རང་རང་ཡིན་ར། བྱས་ཙང་ཨ་ནི་ད་རིང་ངའི་སྐྱེ་དམན་ལྷོད་ལྷོད་བྱས་ནང་བསྡད་ཀྱི་རེད། ངས་ཁ་ལག་ཞིམ་པོ་ཞིམ་པོ་བཟོ་གི་ར། ད་ད་རིང་ང་ཤ་མོག་མོག་ཞིམ་པོ་བཟོས་ཡིན་ར། ང་ད་ལྟ་ཤ་མོག་མོག་བཟོ་ག་འགྲོ་ཡིན་ར། ཨ་ནི་བརྙན་ཐུང་གཟིགས་གཟིགས་བྱེད་རོགས་གནང་། ཨ་ནི་གུཌ་ནིའུ་སི་གཅིག་ཡོད་ལེ། གུཌ་ནིའུ་སི་དེ་ག་རེ་ལབ་ན། ཨ་ནི་ད་རིང་ལོ་གསར་ར་ཁ་སང་གནམ་གང་ཉིན་མོ་དེ་ལ་ཨ་ནི་ང་ལ་དེ་དེ་སླེབས་ཤག་ལེ་དེ། Driving license སླེབས་ཤག་ལེ་ར། Driving license ང་འདི་ངས་ལ་ད་ཨེ་ཌེ་རེ་སི་ནོར་ཡིན་ན་ཅིག་ང་རང་དོགས་པ་ཟ་སི་ར། ག་རེ་ལབ་ན་ང་འདི་ངས་ལ་ད་ག་རི་སྦྱང་གི་ཡིན་ལབ་ནས་ཨ་ནི་ང་རང་སྐྱེ་དམན་གྱིས་ད་ག་རི་སྦྱང་སྦྱང་དུས་ཚོད་སྟོང་པ་འདུག་ལབ་ནས་ཨ་ནི་ང་ག་རི་སྦྱང་ར། ག་རི་སྦྱང་དུས་ཙམ་པ་ལ་ཨ་ནི་ད་ག་རི་ཊེ་སི་ཊི་སྤྲད་ག་འགྲོ་རེད། དེ་དུས་ཙམ་པ་ལ་ཨ་ནི་ཕོམ་ཤོག་རྒྱག་དུས་ཙམ་པ་ད་ང་རང་ཨེ་ཌེ་རེ་སི་འདྲ་ཅིག་ནོར་ཡིན་གྱི་རེད་བསམ་སི་ར་ཡ། ནོར་མི་འདུག་ར། ཏག་ཏག་ཨེ་ཌེ་རེ་སི་ལ་ཏག་ཏག་སླེབས་སི་ར། Driving license ཨ་ནི་པཱ་སི་པ་ནི་ཆགས་སི་ར། ཨ་ནི་དཔེ་ཡག་པོ་བྱུང་སི་ལབ་ནི་ཞུ་ཡིན་ར། ཨ་ནི་འདི་ད་ད་རིང་གི་ལོ་གསར་གྱི་རྔན་པ་གིཕ་རག་སོང་ལབ་ནི་ཞུ་ཡིན་ར། ཨ་ནི་ལའི་སེན་སི་འདྲ་ཡོད་ན་ཨ་ནི་སོ་སོ་ཡར་མར་ག་རི་བཏང་ནི་འགྲོ་ཆོག་ཆོག་འགྲོ། ད་ཡ་རྗེས་མ་ཡང་སོ་སོ་འཁྱམ་ག་འགྲོ་འགྲོ་ན་ཡང་ཅིག་འགྲོ་ཆོག་ཆོག་འདུམ་བདེ་བོ་འགྲོ་འདུག་ར། འོ་དེ་གི་ད་རིང་ཨ་ནི་ལོ་གསར་གྱི་རྔན་པ་དཔེ་ཡག་པོ་བྱུང་སོང་ལབ་ནི་ཞུ་ཡིན་ར། ཨ་ནི་ལྷན་རྒྱས་ཚོ་ཚང་མ་ཨ་ནི་སོ་སོ་སོ་ནང་ལ་ཨ་ནི་ནང་མི་དང་སྤུན་མཆེད་དང་ཚང་མ་མཉམ་དུ་ཨ་ནི་ལོ་གསར་ཉིན་མོ་དེ་ལ་ཨ་ནི་ཚང་མ་ལ་ཨ་ནི་ བྱ་བ་ལམ་འགྲོ་ནད་མེད་ཚེ་རིང་ཡོང་བ་ཤོག་ལབ་ནས་ང་སྨོན་ལམ་རྒྱག་གིན་ར། ཨ་ནི་ཚང་མ་ལོ་ལ་ཨ་ནི་ཐུགས་ལྷོད་ལྷོད་བྱས་ནས་ཨ་ནི་སོ་སོ་ནང་མི་མཉམ་དུ་དུས་ཚོད་སྐྱེལ་རོགས་གནང་ལབ་ཞུ་ཡ་ར། ཨ་ནི་ད་རིང་ཉིན་མོ་འདི་ཨ་ནི་དམིགས་བསལ་ཅིག་ཆགས་ཡོད་རེད། ཨ་ནི་ཚང་མ་ལོ་བརྙན་ཐུང་གཟིགས་མཁན་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཞུ་ཡ་ར། ད་ང་འདི་ནས་ཕར་ཨ་ནི་ཐོག་ལ་ཀི་ཆེན་ལ་ཨ་ནི་ཁ་ལག་ཅིག་བཟོ་བ་འགྲོ་ཡ་ཡིན། མོག་མོག་བཟོ་བ་འགྲོ་ཡ་ཡིན་པ། ཨ་ནི་རྣམ་པ་ཚོ་ཚང་མ་ལོ་ལ་ཨ་ནི་ཡང་བསྐྱར་ཅིག་བཀྲ་ཤིས་བདེ་ལེགས། ལོ་གསར་བཟང་། ཚང་མ་ལོ་ཨ་ནི་བཱའི་བཱའི་ལབ་ཞུ་ཡ་ཡིན། ལགས་སོ། ཡ་ད་དེ་ད་རིང་ལོ་གསར་ཚེས་པ་དང་པོ་ལ་ད་མ་བྱན་ཆེན་མོ་ལ་བཏང་སོང་བ་དེ། ཤ་མོག་མོག་བཟོས་ཏེ་ཡོད་དོ། ཤ་མོག་མོག་ད་ལོ་གསར་ལ་དེ་ཤ་མོག་མོག་ར་བཟོས་འདོད་ན་མ་འདུག་ཕྱི་ལ་འགྲོ་ན་གྲང་མོ་འདུག